ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངས་འདི་ནས་ཡུལ་འཁྱམ་པོ་ཡི་སྐོར་གློག་བརྙན་ཐུང་ཐུང་ཅིག་ལས་ནས་ཁྱེད་རྣམ་པ་ལ་ཕུལ་གི་ཡིན། དེ་ཅི་རེད་ཟེར་ན་ད་ང་རང་ཚོ་བོད་པ་ཞིག་ཡིན་ཚར་དུས་ལ་དེ་ནི་ཁྱིམ་ཚང་རེ་རེ་གི་ནང་དུ་ན་དེ་ནི་ལྷ་ཁང་རེ་རེ་དེ་འདྲ་ཡོད་གི་ཡོད་རེད། དེའི་དུས་ལ་དེ་ནི་ལྷ་ཁང་གི་ནང་དུ་ན་ནི་སྔ་མོ་ལ་དེ་ནི་ཡོན་ཆབ་འབུལ་རྒྱུ། མཆོད་མེ་བླུག་རྒྱུ། དེ་ནས་སྤོས་བསང་དེ་ནི་སྤོས་ཕུལ་རྒྱུ། ད་དེ་འདྲའི་གི་ཨ་ནི་དགེ་བ་སྒྲུབ་བསྡད་པ། བསོད་ནམས་ཚོགས་བསགས་བྱས་བསྡད་པ། དེ་འདྲའི་གི་གོམས་གཤིས་བཟང་པོ་ཅིག་ང་རང་ཚོ་ལ་ཡོད་གི་རེད། ཡིན་ན་ཡང་ད་ང་རང་ཚོ་དེ་འདྲའི་ཡོན་ཆབ་འབུལ་ཡོང་དུས་ལ་དེ་ནི་ཡོན་ཆབ་འབུལ་སྟངས་ག་འདྲ་བྱེད་དགོས་པ། དེའི་སྐབས་སུ་ལ་སེམས་པ་སྐྱེད་སྟངས་ག་འདྲ་བྱེད་དགོས་པ། དེ་འདྲ་དེ་མང་པོ་ཞིག་གིས་གོ་ཐུབ་ཀྱི་ཡོད་མ་རེད། དེའི་ཕྱིར་ན་ངས་དེ་རིང་འདི་ན་ལ་ཡོན་ཆབ་འབུལ་བའི་སྐོར་ནས་ཅིག་བཤད་བསྡད་བསྡད་པ་དེ་འདྲ་ཡིན། ད་ཡོན་ཆབ་འབུལ་རྒྱུ་དེ་སྤྱིར་བཏང་དབང་དུ་བྱས་ན་མཆོད་པ་འབུལ་བ་རེད། དེ་ནས་མཆོད་པ་འབུལ་ཡས་ཀྱི་ནང་དེ་ཡང་ཡོན་ཆབ་འབུལ་རྒྱུ་དེ་དེ་ནས་ཨ་ནི་ད་བསོད་ནམས་ཚོགས་བསགས་བྱས་བསྡད་པ་ལ་མཆོག་ཏུ་གྱུར་པ་དེ་འདྲ་ཅིག་རེད་གི་རེད། མཆོད་པ་གི་ནང་ནས་ག་རེ་ཟེར་བལྟས་ན། མཆོད་པའི་གི་སྤུས་ཀ་ཡི་སྒོ་ནས་ཡིན་ན་ད་ཆུ་དེ་ཧ་ཅང་གཙང་ཞིང་དག་པ་དེ་འདྲ་ཡོང་དུས་ལ་མཆོད་པའི་གི་མཆོད་རྫས་དེ་རྣམ་པར་དག་པ་རེ་ཡོད་རེད། དེ་ནས་ང་རང་ཚོ་ཀུན་སློང་སྒོ་ནས་ཡིན་ན་མཆོད་པ་ཅི་འདྲ་ཅིག་ཕུལ་ན་སེར་སྣ་བྱེད་ཉན་གི་མ་རེད་བ། དེ་ནས་ང་རང་ཚོ་ཆུ་དེ་དེ་ནས་ཆུ་འདོན་འདོན་དེ་འདྲ་ལས་རྒྱུ་ཡོད་པ་ཡིན་དུས་ལ། དེ་ནས་ཆུ་ལས་བསྡད་པ་དེ་ལ་ང་ཚོ་གི་སེར་སྣ་བྱེད་དགོས་གི་ཡོད་མ་རེད། དེ་སེར་སྣ་མེད་དེ་འདི་ནས་ཕུལ་ཆོག་པ་ཡོང་དུས་ལ་དེ་ནས་ཅི་རེད་ཟེར་འོང་དུས་ན་ཀུན་སློང་དེ་ཡང་རྣམ་པར་དག་པ་ལ་ཕན་བདེ་བསྡད་པ་དེ་འདྲ་ཅིག་རེད་འགྲོ་རེད། དེ་འདྲ་ཡོང་དུས་ལ་ཨ་ནི་ཡོན་ཆབ་འབུལ་རྒྱུ་དེ་མཆོད་པ་ཞིག་གི་ནང་ནས་མཆོད་པ་མཆོག་ཏུ་གྱུར་པ་ཞིག་དང་ནི། དེ་ནས་ད་ལྟ་བསོད་ནམས་ཀྱི་ཚོགས་བསགས་བྱས་པ་གི་ནང་ནས་ཡང་ད་མཆོད་པ་ཕུལ་བའི་གི་ཚོགས་བསགས་དེ་མཆོག་ཏུ་གྱུར་པའི་གི་ཚོགས་བསགས་བྱས་པ་དེ་འདྲའི་བྱས་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་གསུང་གི་རེད། ག་རེ་ཟེར་ན་ད་ང་རང་ཚོ་བསམ་པ་བཟང་པོ་བྱང་ཆུབ་ཀྱི་སེམས་ཅིག་སྐྱེ་དགོས་ན། དེ་ནས་དེའི་སྔོན་དུ་ན་དེ་ནས་ཚོགས་བསགས་བྱེད་དགོས་ཀྱི་རེད་གསུང་གི་རེད། དེ་ནས་ཚོགས་བསགས་བྱེད་པ་ལ་མཆོད་པ་འབུལ་བ་དེ་མཆོག་ཏུ་གྱུར་པ་རེད། དེ་ནས་མཆོད་པ་བཤམས་ཟེར་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་དེ་འདྲ་གསུང་གི་ཡོད་རེད། དེའི་ཕྱིར་ན་ནི་དེ་ནས་ཚོགས་བསགས་ཀྱི་ནང་ནས་མཆོད་པ་འབུལ་བ་མཆོག་མཆོད་པ་འབུལ་བའི་གི་ནང་ནས་ཡང་དེ་ནས་ཡོན་ཆབ་འབུལ་རྒྱུ་དེ་ཨ་ནི་མཆོད་པ་གི་སྤུས་ཀ་གཙང་བ། དེ་ནས་མཆོད་པའི་ཕུལ་མཁན་གྱི་གང་ཟག་སྒོ་ནས་ཡང་སེར་སྣ་མེད་པའི་སྒོ་ནས་ཀུན་སློང་རྣམ་པར་དག་པའི་སྒོ་ནས་ཕུལ་ཆོག་པ་དེ་འདྲའི་ཞིག་ཡོང་དུས་ལ། དེ་ནས་ཡོན་ཆབ་འབུལ་རྒྱུ་གི་དགེ་རྩ་དེ་ད་དཔེ་མི་སྲིད་ཀྱི་དགེ་རྩ་ཆེན་པོ་དེ་འདྲ་ཅིག་རེད་འདུག་དེའི་ཚད་དུ་ལ་ད་ང་གི་དང་པོ་འདི་ན་ཡོན་ཆབ་འབུལ་རྒྱུ་གི་འབུལ་ས་གི་ད་སྟེགས་བུ་གི་སྐོར་དེ་ནས་ཐོག་མ་བཤད་ཀྱི་ཡིན། དེ་ནས་ཡོན་ཆབ་འབུལ་ས་གི་སྟེགས་བུ་ཡིན་ན་ད་ང་རང་ཚོ་སྟེགས་བུ་དེ་ད་ལྟ་གསེར་འདྲ་འདྲ། དེ་ནི་དངུལ་འདྲ་པོ་དེ་འདྲའི་གི་རིན་པོ་ཆེ་གི་སྟེགས་བུ་ཡིན་ན་ནི་དཔེ་ཧ་ལས་པ་ཡག་པོ་དེ་འདྲ་ཡོད་གི་རེད། དེ་ནི་རིན་པོ་ཆེ་འདྲ་དེ་འདྲ་མ་ཡིན་ན་ཡང་དེ་ནི་ས་འདྲ་པོ་རྡོ་འདྲ་འདྲ། འོ་ཡ། དེ་ནི་ཤིང་གི་ལས་བསྡད་པ་ཡིན་ན་ཆོག་རེད། དེ་ནི་ཤིང་གི་ལས་སོང་ཟིག་གི་ད་ལྟ་ཡོན་ཆབ་འབུལ་ས་གི་སྟེགས་བུ་ཡིན་ན་ཡང་འགྲིག་གི་ཡོད་རེད། གང་ལ་ཕུལ་ན་ཡང་ཆོག་གི་རེད། ཡིན་ན་ཡང་ང་རང་ཚོ་བསམ་པ་སྒོམ་ཁ་ལ་དེ་ནི་ག་འདྲ་བྱས་ནས་སྒོམ་གི་རེད་ཟེར་འོང་དུས་སྟེགས་བུ་དེ་དཔེ་དེ་ནས་རིན་པོ་ཆེ་ལས་གྲུབ་བསྡད་པ་དེ་འདྲ་ཅིག་ཡིན་པ་བསམ། དེ་ནས་སྟེགས་བུ་དེ་ཡང་དེ་ནི་ཆེ་ཆུང་ལ་ཡང་མཐའ་གཅིག་ཏུ་ཁྱད་པར་ཡོད་མ་རེད། ཆུང་བ་ནང་ཕུལ་ན་འདྲ་རེད། ཆེ་བ་ནང་ཕུལ་ན་འདྲ་གི་རེད། དེ་ནི་ཅི་ཙམ་ཆེ་ན་དེ་ཙམ་གྱི་དགེ་རྩ་དེ་ཆེ་འགྲོ་གི་རེད། ཡིན་ན་ཡང་གང་ཡིན་ན་ཡང་དེ་མཐའ་གཅིག་ཏུ་དེ་འདྲ་ཅིག་དགོས་ཟེར་གྱི་གི་ཆེ་ཆུང་ལ་ཚད་ཅིག་བཤད་ཡོད་མ་རེད། རེད་དེ་ད་ཡིན་ན་ཡང་ང་རང་ཚོ་བསམ་པ་ནང་སྒོམ་ཁ་ལ་སྟེགས་བུ་དེ་རིན་པོ་ཆེ་ལས་ཚུར་ལ་གྲུབ་བསྡད་པ་ཞིག་དང་ཆེ་ཆུང་ཡང་སྟོང་གསུམ་གྱི་སྟོང་ཆེན་པོ་དང་མཉམ་པའི་གི་དེ་འདྲ་གི་ཆེན་པོ་ཅིག་བསམ་སྟེ་དེ་ནས་བསམ་པ་ནང་དེ་འདྲ་སྒོམ་དགོས་ཀྱི་རེད། བསམ་པ་ཅི་ཙམ་གྱིས་རྒྱ་ཆེ་ན་དགེ་རྩ་བ་དང་ཚོགས་བསགས་དེ་རྒྱ་ཆེ་འགྲོ་གི་རེད། ཅི་རེད་ཟེར་ན་དགེ་རྩ་བ་དེ་སེམས་ལ་གནས་བསྡད་རེད། བསམ་པ་རྒྱ་ཆེན་པོ་སྒོ་ནས་མཆོད་པ་ཅི་ཙམ་གྱིས་ཕུལ་ཐུབ་ན་དགེ་རྩ་དེ་དེ་ཙམ་རྒྱ་ཆེན་པོ་རེད་འགྲོ་གི་ཡོད་རེད། རྒྱུ་མཚན་དེའི་ཕྱིར་ན་ནི་བསམ་པ་ནང་དེ་འདྲ་བྱས་ནས་སྒོམ་དགོས་ཀྱི་རེད། སྟེགས་བུ་ཁོ་རང་གི་རྒྱུ་ཆ་གང་ཡིན་ན་ཡང་དེ་ནས་ཆོག་བསྡད་ཀྱི་འདུག་དེ་ནས་སྟེགས་བུ་ཕུལ་ས་དེ་གི་གྲངས་ཀ་དེ་ལ་ཡིན་གཅིག་མིན་གཉིས་སྟེགས་བུ་དེ་བདུན་ཆ་འདྲ་པོ་ཅིག་དགོས་ལ་རེད། ད་ནི་དེ་ལས་མང་དགོས་ལ་རེད། ད་དེ་ལས་ཉུང་བ་ཕུལ་ན་ཆོག་གི་རེད། ཅི་འདྲ་ཡིན་རེད་ཟེར་ན་ད་གྲངས་དེ་ལ་གཏན་འཁེལ་གྱི་ཡོད་རེད་མ་རེད། ཁྱོད་རང་གི་སྟེགས་བུ་གཅིག་གི་ནང་དུ་ན་ཕུལ་ན་ཡང་ཆོག་གི་ཡོད་རེད། བསམ་པ་རྣམ་པར་དག་པའི་སྒོ་ནས་སྟེགས་བུ་གཅིག་གི་ནང་དུ་ན་ནི་ཡོན་ཆབ་ཅིག་ཕུལ་བསྡད་ན་དེ་ཡང་འགྲིག་གི་ཡོད་རེད། དེ་ནས་ཡང་ཅི་རེད་ཟེར་ན་དུས་རྒྱུན་ང་རང་ཚོ་ཡིན་ན་མང་ཆེ་ཤོས་དེ་གི་བདུན་ཚར་ཟེར་བསྡད་ནས་དེ་ནས་སྟེགས་བུ་བདུན་ཆ་གཅིག་གི་ནང་དུ་ན་དེ་ནས་ཡོན་ཆབ་དེ་ཕུལ་བསྡད་པ་དེ་འདྲ་བྱེད་ཀྱི་འདུག་དེ་ནས་དེ་རིང་ངས་འདི་ནས་དེ་ནས་སྟེགས་བུ་བདུན་ཆ་གཅིག་གི་ནང་ནས་ ཨ་ནི་ཏིང་ཕོ་ཡོན་ཆབ་འབུལ་བསྡད་པ་དེ་བཀོད་དེ་ནས་ཨ་ནི་ཁྱེད་རྣམ་པ་ལ་བཤད་བསྡད་ཀྱི་ཡིན། དེ་ནས་གྲངས་ཀ་དེ་ཡིད་ཀྱིས་མི་ཉན་མང་པོ་ད་ཅི་ཙམ་མང་པོ་ཕུལ་ན་ཆོག་གི་རེད་ཟེར། ད་ཡིད་ཀྱིས་མི་ཉན་གྲངས་ཀ་འདི་ཙམ་ཅིག་དགོས་ཟེར་གྱི་གཏན་འཁེལ་བྱེད་དགོས་ཀྱི་མ་རེད། ཁྱོད་རང་ལ་ཏིང་ཕོ་གཅིག་མི་ཚེ་མེད་ན་གཅིག་གི་ནང་ནས་དེ་ནས་ཡོན་ཆབ་ཀྱི་མཆོད་པ་དེ་ཕུལ་བསྡད་ཟེར་ན་ཡང་དེ་ཡང་འགྲིག་བསྡད་ཀྱི་ཡོད་རེད་ཟེར། ཨོ་དེ་རེད། གྲངས་ཀ་ལ། དེ་ནས་ང་རང་ཚོ་འདི་ད་ལྟ་ཡོན་ཆབ་དེ་དེ་ནས་ཕུལ་ཡི་གི་སྔོན་དུ་ན་ད་སྣོད་ཁ་དེ་དཔེ་ཏིང་ཕོ་དེ་ཕར་བཤུས་ནས་གཙང་མ་གྲ་མོ་བྱེད་དགོས་ཀྱི་ཡོད་རེད། ད་འདི་གཙང་མ་བྱེད་རྒྱུ་དེ་ཅི་རེད་ཟེར་འོང་དུ་ན། ད་ང་རང་ཚོ་མཆོད་པ་ལ་གཙང་ཞིང་གཙང་མ་རྒྱལ་བ་ཡི། ལྷ་རྫས་དམ་པའི་མཆོད་ཡོན་འདི་ཟེར། གཙང་ཞིང་གཙང་མ་གི་སྒོ་ནས་མཆོད་པ་ཕུལ་རྒྱུ་དེ་དཔེ་གལ་ཆེན་པོ་ཡོང་གི་འདུག་མཆོད་པ་ཡིན་ན་ཡང་། དེ་ནས་མཆོད་པ་ཕུལ་ས་གི་སྣོད་ཁ་དེ་ཡང་ཏིང་ཕོ་ཡིན་ན་ད་མཆོད་པ་ཕུལ་ས་གི་སྣོད་གང་དང་གང་ཡིན་ན་དེ་ཚོ་དཔེ་གཙང་མ་བྱེད་རྒྱུ་དེ་གལ་ཆེན་པོ་རེད་འགྲོ་གི་རེད། ཅི་རེད་ཟེར་འོང་དུ་ན་སངས་རྒྱས་ཀྱི་མདོའི་ནང་དུ་ན་དེ་དེ་ཁྱོད་རང་གི་བསམ་པ་རྣམ་པར་དག་པ་སྙིང་བརྩེ་བ། དེ་ནས་ཀུན་སློང་བཟང་པོའི་སྒོ་ནས་མཆོད་པ་ཕུལ། དེ་ནས་མཆོད་པ་ཕུལ་འགྲོ་ཁ་ཡང་ནི་མེ་ཏོག་ཕུལ་ན་འདྲ་གི་རེད། གང་ལྟར་ན་ཡང་མཆོད་པ་དེ་ཚོ་གཙང་མ་བྱས་ཏེ་དེ་ནས་མཆོད་པ་ཅིག་ཕུལ་ཟིན་ཡིན་ན། དེ་ནི་ང་རང་གི་རྒྱུད་ཀྱི་སྡིག་པ་དག་འགྲོ་རྒྱུ་ལ་ཕན་གི་རེད་གསུང་གི་འདུག་དེ་ནས་ང་རང་ཤི་འཕོས་ནས་ཡང་འཇིག་རྟེན་ཁམས་སུ་ལ་དེ་ནས་སྐྱེ་འགྲོ་ཡོང་དུས་ལ་རྫུ་འཕྲུལ་གྱི་སྐྱེ་བ་ལེན་བསྡད་ས་དེ་འདྲ་ལ་སྐྱེ་འགྲོ་བསྡད་རྒྱུ་ནི་ཕན་ཡོན་ཡོད་གི་རེད་གསུང་གི་རེད། དེ་ནས་ད་ལ་ང་རང་ཚོ་ལ་ཅི་རེད་ཟེར་ན་ལུས་ལ་ནད་བཞག་འགྲོ་བསྡད་པ་ལ་ཕན་གི་ཡོད་རེད་གསུང་རེད། ང་རང་གི་བསམ་པ་ནང་ལ་རེ་བ་ཅི་འདྲ་ཡོད་ན་དེ་ནི་རེ་བ་ཐམས་ཅད་རྫོགས་བསྡད་པ་ལ་ཕན་གི་རེད། དེའི་ཕྱིར་ན་མཆོད་པ་དེ་གཙང་མ་བཟོས་ན། དེ་ནས་ཕན་ཡོན་རྒྱ་ཆེན་པོ་ཡོད་པ་དེ་འདྲའི་བྱས་ནས་གསུང་གི་རེད། དེའི་ཕྱིར་ན་ང་རང་ཚོ་གི་འདི་མཆོད་མེ་གི་ཏིང་ཕོ་དེ་ཚོ་དེ་འདྲའི་བྱས་ནས་བཤུས་ཏེ་དེ་ནས་དཔེ་གཙང་མ་དེ་འདྲ་ཡག་པོ་བཤུས་ཏེ་བསྡད་པ་དེ་འདྲ་བྱེད་དགོས་ཀྱི་ཡོད་རེད། ཐོག་མ་དང་པོ་ལ། འོ་ཡང་འདི་འདྲའི་བྱས་ནས་ཏིང་ཕོ་གཙང་མ་བཤུས་ཚར་ཡོང་དུས་ལ། དེ་ནས་ཏིང་ཕོ་ཚོ་རིམ་པ་བཞིན་དུ་བཤམས་འགྲོ་རེད། དེ་ནས་བཤམས་འགྲོ་ཡོང་དུས་ལ། ད་བཤམས་པའི་གོ་རིམ་ན་ཡང་ད་འདི་ནས་གཡས་ཕྱོགས་ནས་མར་རིམ་པ་བཞིན་དུ་འདི་འདྲའི་བྱས་ནས་བཤམས་འགྲོ། འོ་འདི་འདྲ་བྱས། འོ་ཡ་འདི་འདྲ་བྱས་ནས་གཡས་ནས་མར་ལ་རིམ་པ་བཞིན་དུ་བཤམས། དེ་ནས་ད་ཡོན་ཆབ་འབུལ་ཡོང་དུས་ལ། དེ་ནས་ད་ང་རང་ཚོ་དུས་རྒྱུན་ཡོན་ཆབ་འབུལ་འགྲོ་ཁ་ལ་འདི་ལྷ་སྐུ་གི་ག་ནས་གཡས་ནས་འགོ་རྩོམ་གི་རེད་དང་གཡོན་ནས་འགོ་རྩོམ་གི་རེད་དེ་འདྲ་མང་པོ་བཤད་ཡ་ཡོད་རེད། དེ་ནས་སྤྱིར་བཏང་ནས་ང་རང་ཚོ་མཆོད་པ་འབུལ་རྒྱུ་འདི་ལ་ཞི་མཆོད་དྲག་མཆོད་ཟེར་བསྡད་པ་དེ་འདྲ་མང་པོ་ཡོད་གི་ཡོད་རེད། ཡིན་ན་ཡང་ད་རེས་ང་རང་ཚོ་ཐུན་མོང་གི་དེ་ནས་ཆོས་སྒྲུབ་པ་ཉམས་ལེན་འོ་དེ་འདྲ་ཅིག་སྒོ་ནས་བཤད་འགྲོ་གི་ཡོད་རེད། དེའི་ཚབ་ཏུ་ལ་དེ་དུས་ལ་ང་རང་ཚོ་མཆོད་པ་ཕུལ་འགྲོ་ག་ལ་འདི་ནས་ལྷ་སྐུ་གི་གཡས་ཕྱོགས་ནས་མར་ལ་རིམ་པ་བཞིན་དུ་དེ་འདྲ་བྱས་ནས་ཡོན་ཆབ་དེ་ཕུལ་འགྲོ་དགོས་ཀྱི་ཡོད་རེད། ཅི་རེད་ཟེར་ན་ང་ཚོ་གི་ལྷ་སྐུ་བཤམས་འོང་དུས་ལ་དཔེ་ཅིག་བཞག་ན་འདི་ན་ལ་སྟོན་པ་བཤམས། དེ་ནས་འདི་ན་ལ་བྱང་ཆུབ་སེམས་དཔའ་བཤམས། ད་འདི་ན་ལ་དགྲ་བཅོམ་པ་བཤམས། དེ་འདྲ་བྱས་འགྲོ་ཡོང་དུས་ལ། དེ་ནས་སྟོན་པའི་གི་གཡས་དེ་ལ་བྱང་ཆུབ་སེམས་དཔའ། གཡོན་དེ་ལ་དགྲ་བཅོམ་པ་བཤམས་པ་ཡོང་དུས་ལ་གཡས་བྱང་ཆུབ་སེམས་དཔའ། དེ་ནས་དགྲ་བཅོམ་པ་ལ་ལྟོས་དུས་ཁོ་ད་ཐོས་དང་ནི་ཨ་ནི་བསམ་པ་སེམས་བསྐྱེད་རྒྱ་ཆེན་པོ་མཆོག་ཏུ་གྱུར་པ་ཆགས་འགྲོ་གི་ཡོང་དུས་གཡས་ཕྱོགས་ནས་བཞུགས་ཡོད་པ་རེད། དེ་ནས་ང་རང་ཚོ་ཡོན་ཆབ་ཕུལ་ཡོང་ག་ལ་ཡང་དེ་ནས་གཡས་ཕྱོགས་ནས་རིམ་པ་བཞིན་དུ་འགོ་བརྩམས་ནས་དེ་ནས་ཡོན་ཆབ་ཕུལ་བཞིན་དུ་དཔེ་ཡག་པོ་ཡོང་གི་ཡོད་རེད། དེའི་ཚབ་ཏུ་ལ་གཡས་ཕྱོགས་ནས་རིམ་པ་བཞིན་དུ་ཕུལ་དེ་འདྲ་ཅིག་དེ་ནས་ཡོན་ཆབ་ཕུལ་འགྲོ་ཡོང་དུས་ལ་གོང་ཚད་འདྲ་ཡིན་ན་ད་དེ་འདྲའི་རྗེས་སུ་དང་འགྲིག་གི་རེད། དཔེར་ན་ད་ཧ་ཅང་ཡར་ལ་གོང་ཆེ་དེ་ནས་ཤུན་མར་མཆོད་ཟིན་ཡིན་ན། ད་ཚི་ཁྲི་ཆ་དེ་བསྡད་པ་དེ་འདྲ་གི་ཉེས་པ་ཡོང་གི་ཡོད་རེད། དེའི་ཕྱིར་ན་ནི་དེ་ནི་ཧ་ཅང་ནས་ཀྱང་ཡར་ལ་གོང་ཆེ་མ་ཡིན་པ། དེ་ནི་མར་ལ་དེ་མ་གོང་བ་ཤི་ཀའི་ཙམ་གྱི་དེ་འདྲ་ཕུལ་བསྡད་ན་འགྲིག་གི་མ་རེད། ཅི་རེད་ཟེར་འོང་དུས་ན་དེ་ནི་དེ་འདྲ་བྱས་ནས་ཕུལ་སོང་ཟིན་ན། དེ་ནི་ང་རང་ཚོ་དྲི་མ་དང་ལྦུ་བ་དེ་འདྲ་འཇུག་བསྡད་པའི་ཉེས་པ་ཡོང་གི་ཡོད་རེད། དེའི་ཕྱིར་ན་ནི་ཡོན་ཆབ་འབུལ་ཁ་ལ་དེ་ནས་གོང་ཚད་དེ་མགོ་ལ་ད་ནས་འབྲས་ཀྱི་ཙམ་གྱི་དེ་འདྲའི་གི་བར་མ་ལ་སྟོང་པ་དེ་བཞག་དེ་ནས་དེ་འདྲའི་གི་དེ་ནས་མ་གོང་བ་དེ་ཙམ་མ་གོང་བ་བྱས་ནས་དེ་འདྲའི་བྱས་ནས་ཡོན་ཆབ་ཕུལ་ནས་དེ་ནས་རིམ་པ་བཞིན་དུ་གཡས་ནས་དེ་འདྲའི་བྱས་ནས་མར་ཕུལ། དེ་ནས་ཡོན་ཆབ་འབུལ་ཁ་ལ་འདོན་རྒྱུ་དེ། དེ་ནས་ཆོས་དྲུག་གི་གཟུངས་འདོན་རྒྱུ་ད་ཡག་པོ་ཡོད་རེད། ན་མོ་རཏྣ་ཏྲ་ཡ། ཨོཾ་ན་མོ་བྷ་ག་ཝ་ཏེ་བཛྲ་ས་ར་པྲ་མ་ད་ན་ཏ་ཐཱ་ག་ཏཱ་ཡ། ཨ་དྷི་ས་ཛྙཱ་བུདྡྷ་ཡ་ཏཱ་ཡ། ཨོཾ་བཛྲ་བཛྲ་མ་ཧཱ་བཛྲ་མ་ཧཱ་ཏི་ཡ་བཛྲ་མ་ཧཱ་བི་ཡ་བཛྲ་མ་ཧཱ་བོ་དྷི་ཙིཏྟ་བཛྲ། མ་ཧཱ་བོ་དྷི་མཻ་ཏྲི་པ་ས་ཏྲ་མེ་ན་བཛྲ་ས་ཨ་ཀ་མ་ཨ་ཝ་ར་ཎ་བི་ཤུ་དྷ་ན་ བཛྲ་སྭཱ་ཧཱ། འོ་དེ་འདྲ་བྱས་དེ་ནས་ཆོ་འཕྲུལ་གྱི་གཟུངས་འདོན་ནས་ཡོན་ཆབ་ཕུལ། དེ་ནས་ཡོན་ཆབ་ཕུལ་ཚར་ཡོང་དུས་ལ་དེ་ནས་ང་རང་ཚོ་དེའི་ཡོན་ཆབ་ཕུལ་ཚར་ཡི་གི་རྗེས་དེ་ནས་ད་ཡོན་ཆབ་དེ་བྱིན་གྱིས་བརླབ་དགོས་ཀྱི་ཡོད་རེད། དེའི་ཚབ་ཏུ་ལ་དེ་དུས་ཨོཾ་ཨཱཿཧཱུྃ་ཟེར་དེ་ནས་མཆོད་རྫས་རྣམས་བྱིན་གྱིས་བརླབས་པ་བྱས། དེ་དུས་ལ་ད་ཆུ་ཅུང་ཟད་ཅིག་བཏབ་ནས་ཆབ་བྲན་ནས་ཨོཾ་ཨཱཿཧཱུྃ། དེ་ནས་ཨོཾ་ཨཱཿཧཱུྃ་ཟེར་ནས་དེ་ནས་ང་རང་ཚོ་གི་ཆབ་བྲན་འགྲོ་ཡོང་དུས་ལ་ཨོཾ་ཨཱཿཧཱུྃ་ཟེར་གྱི་གི་ཚིག་གསུམ་པོ་དེ་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་ས་བོན་རེད་དེ་ཡོད་རེད། དེ་འདྲ་ཡོང་དུས་ལ་ང་རང་ཚོ་གི་བསམ་པ་ནང་ལ་ཨོཾ་ཨཱཿཧཱུྃ་ཟེར་ནས་ཆབ་བྲན་འགྲོ་ཡོང་དུས་ལ་རེད་ཟེར་དེ་འདྲ་བྱས་ནས་གོ། ཨོཾ་ཨཱཿཧཱུྃ་ཟེར་གྱི་དེ་ཨོཾ་དེ་སངས་རྒྱས་ཀྱི་སྐུ་གི་ས་བོན་རེད། གསུང་དེ་ཨཱཿ་དེ་གསུང་གི་ས་བོན་རེད་ཡོད་རེད། དེ་ནས་ཧཱུྃ་དེ་ཐུགས་ཀྱི་ས་བོན་རེད་ཡོད་རེད། དེའི་ཕྱིར་ན་ང་རང་ཚོ་གི་བསམ་པ་ནང་དུ་ན་ཨོཾ་ཨཱཿཧཱུྃ་ཟེར་ནས་ཆབ་བྲན་འགྲོ་ཡོང་དུས་ལ་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་མཆོད་རྫས་རྣམས་ཚུར་ལ་བྱིན་གྱིས་བརླབས་ནས་ཨ་ནི་དང་པོ་དེ་ནས་སྐུ་གི་བྱིན་གྱིས་བརླབས་ནས་མཆོད་པ་ཐམས་ཅད་མང་པོ་ཉིད་དུ་ཚུར་ལ་བསྒྱུར་ཏེ་སོང་། གསུང་གི་བྱིན་གྱིས་བརླབས་དེ་ནས་མཆོད་པ་ཐམས་ཅད་གཙང་ཞིང་དག་པ་ལ་བསྒྱུར་ཏེ་སོང་། དེ་ནས་ཐུགས་ཀྱི་ཚུར་ལ་བྱིན་གྱིས་བརླབས་ཏེ་དེ་ནས་མཆོད་པའི་གི་རྫས་ཡོན་ཆབ་འོ་དེ་ཨ་ནི་ཡེ་ཤེས་ཀྱི་བདུད་རྩི་གི་ངོ་བོ་ལ་ཚུར་ལ་བསྒྱུར་ཏེ་སོང་། དེ་ནས་བསམ་པ་ནང་དེ་འདྲ་བྱས་ནས་བསྒོམས་ཏེ་དེ་ནས་ཨོཾ་ཨཱཿཧཱུྃ་ཟེར་ནས་ཆབ་བྲན་དེ་འདྲ་བྱས། དེ་འདྲ་བྱས་ནས་ཡར་ཕུལ་ཚར་ཡོང་དུས་ལ་དེ་ནས་ང་རང་ཚོ་གི་ད་ལྟ་ཡོན་ཆབ་འབུལ་བ་དེ་ལ་འདོན་པ་འདི་འདྲ་འདོན་ན་ཆོག་གི་རེད། དྲི་མེད་ཡིད་དུ་འོང་བ་ཡི། ལྷ་རྫས་དམ་པའི་མཆོད་ཡོན་འདི། དེ་ནས་བླ་མ་དཀོན་མཆོག་གསུམ་ལ་འབུལ། བཞེས་ནས་བདག་གཞན་བྱིན་གྱིས་རློབས་ཟེར་དེ་ནས་བསམ་པ་ནང་ལ་ད་འདི་འདྲའི་ཅིག་ནས་འདི་འདྲ་བྱས་ནས་འདུག་དེ་ནས་བསམ་པ་ནང་ལ་ཅི་དགོངས་ཀྱི་རེད་ཟེར་ན། ད་ངེད་ཀྱིས་དེ་རིང་འདི་ན་ཡོན་ཆབ་འདི་འདྲ་བྱས་ནས་དཀོན་མཆོག་གསུམ་པོ་ལ་ཡར་ཕུལ་གི་ཡིན་བསམ། ད་འདི་ཕུལ་དེ་རེད་པ་དེ་གིས་ད་ཅི་སྔ་མ་བཤད་ཟིན་ན་ཕུལ་ས་གི་དེ་ནས་སྟེགས་བུ་དེ་ཡིན་ན་ནི་རིན་པོ་ཆེ་ལས་གྲུབ་དེ་རིམ་པ་ཆེ་ཆུང་ཡང་སྟོང་གསུམ་དང་མཉམ་པའི་གི་སྤྱིལ་བུ་དེ་འདྲ་ཞིག་གི་ནང་དུ་ན་དེ་ནས་ཡན་ལག་བརྒྱད་ལྡན་གྱི་ཆུ་རང་བཞིན་ངང་དེ་འདྲ་དེ་ནས་བདུད་རྩི་གི་ངོ་བོ་ལ་ཚུར་བསྒྱུར་བསྡད་ཡོད་པ། ད་དེ་འདྲའི་གི་དེ་ནས་རྒྱ་མཚོ་འདྲ་པོ་ཅིག་ཡོད་ཟེར་དེ་འདྲ་ཅིག་ཡར་ལ་ཕུལ་གི་ཡོད་བསམ་ནས་བསམ་པ་དང་བསམ་པ་ནང་གསལ་དེ་འདྲ་ཅིག་དེ་ཕུལ་བ་ལ་བརྟེན་དེ་ནས་དེ་ནས་བླ་མ་དཀོན་མཆོག་གསུམ་པོ་གི་ཐུགས་དགྱེས་པའི་གི་སྒོ་ནས་དེ་བཞེས་དེ་ནས་བདག་དང་ནི་གཞན་སེམས་ཅན་ཐམས་ཅད་བླ་མ་དཀོན་མཆོག་གསུམ་པོ་གིས་བྱིན་གྱིས་བརླབས་སོང་། དེ་ནས་བདག་གཞན་སེམས་ཅན་ཐམས་ཅད་ཀྱི་ཚོགས་རྫོགས་སོང་བསམ་དེ་ནས་བསམ་པ་ནང་དེ་འདྲ་བྱས་ནས་དྲན། དེ་ནས་དེའི་རྗེས་དུ་ན་བསྔོ་བ་ཟེར་དགོས་ཀྱི་རེད། མཆོད་པ་ག་འདྲ་ཅིག་ཕུལ་ན་དགེ་རྩ་ག་འདྲ་ཅིག་བསྒྲུབས་ན་རྗེས་དུ་ན་བསྔོ་བ་ཟེར་རྒྱུ་དེ་དཔེ་གལ་ཆེན་པོ་ཡོད་རེད། བསྔོ་བ་ཟེར། དེ་ནས་བསྔོ་བ་ཟེར་རྒྱུ་དེ་མང་པོ་འདོན་མ་ཤེས་ན་ཡང་བསམ་པ་ནང་འདི་འདྲ་བྱས། དེ་རིང་ངས་ཀྱི་འདིར་མཆོད་པ་ཕུལ་ཟིག་ཡོན་ཆབ་ཕུལ་ཟིག་གི་དགེ་རྩ་བ་འདི་གིས་མཚོན་དེ་ནས་དེ་ནས་ང་རང་གི་དགེ་རྩ་ཇི་སྙེད་ཅིག་བསྒྲུབས་ཡོད་པ་དེ་གི་དགེ་རྩ་བ་དེ་དེ་ནས་སེམས་ཅན་ཐམས་ཅད་ལ་ཐོབ་དེ་ནས་དེ་ནས་སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་ལས་གྲོལ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཉིད་དུ་ཤོག་ཅིག་བསམ་དེ་ནས་བསམ་པ་ནང་དེ་འདྲ་ཅིག་དྲན་ཐུབ་ཟིག་ཡིན་ན། དེ་ནས་ཁྱོད་རང་གི་དགེ་རྩ་བ་དེ་སེམས་ཅན་ཐམས་ཅད་ཀྱི་དོན་དུ་ལ་ཕར་བསྔོ་ཚར་གི་ཡོད་རེད། དེ་ནས་འདོན་པ་འདོན་ན་ཡང་ཁྱོད་རང་ཚོ་འགྱུར་བ་དཔའ་བོ་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། ཟེར་དེ་ནས་དེའི་རྗེས་ནས་འདོན་དང་འགྲིག་རེད། དེ་འདོན་ཁ་ལ་བསམ་པ་གི་ནང་དུ་ན། དེ་ནས་རྗེ་བཙུན་འཇམ་པའི་དབྱངས་དང་ཀུན་ཏུ་བཟང་པོ་ལ་སོགས་པའི་གི་ཨ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་གི་སེམས་ཅན་གྱི་དོན་དུ་ལ་ཅི་འདྲ་བྱས་ནས་བསྔོ་བ་བྱེད་ཀྱི་ཡོད་ན། དེ་ནས་ངས་ཀྱི་ཡང་དེ་རིང་དེ་ནང་བཞིན་གྱི་དུ་སེམས་ཅན་རྣམས་ཀྱི་གི་དོན་དུ་ལ་བསྔོ་བ་བྱེད་ཀྱི་ཡ་བསམ་དེ་ནས་བསམ་པ་ནང་དེ་འདྲའི་ཅིག་གི་སྐྱེ་ཐུབ་ཟིག་ཡིན་ན། དེ་ནས་དེ་གི་བསྔོ་བ་དེ་ཨ་ནི་བསྔོ་བ་ད་ལྟ་མི་དམིགས་པའི་གི་བསྔོ་བ་གི་རྒྱུན་མཐུད་པ་ཅིག་རེད་འགྲོ་གི་ཡོད་རེད་ཟེར་ནས་གསུང་གི་ཡོད་རེད། དེའི་ཕྱིར་ན་འོ་འདི་འདྲའི་བྱས་ནས་བསྔོ་བ་ཅིག་དེ་འདྲ་བཟང་། དེ་ནས་དེའི་རྗེས་དུ་ན་ད་ང་རང་ཚོ་དུས་རྒྱུན་ཡིན་ན་དེ་སྔ་མོ་ལ་ཡང་ཡོན་ཆབ་འབུལ་ཤོག་གུ་མར་ཤོག་དགོས་ཀྱི་ཡོད་རེད། དེ་ནས་ཤོག་གུ་ཡིན་ན་ད་རྙིང་མ་བླ་མ་བརྒྱ་གི་སྔོན་སྲོལ་ལ་ཤོག་རྒྱུ་རེད་ན་དེ་འགྲིག་གི་རེད། དེ་མ་ཡིན་ན་ཡང་ང་རང་ཚོ་སྔ་མོ་ཡར་ཕུལ་ཉེ་ཁོ་མར་ཤོག་དེ་ན་ཡང་འདོན་ན་མཆོད་པ་ལན་གཅིག་ཕུལ་ཚར་དུས་དེ་མགྱོགས་པ་མར་ཤོག་དེ་ན་ཡང་འདོན་ན་མཆོད་པ་ལན་གཅིག་ཕུལ་ཚར་ཡོང་དུས་ཧ་ལས་པ་འགྲིག་བསྡད་བསྡད་པ་དེ་འདྲ་རེད་འགྲོ་གི་ཡོད་རེད། དེའི་ཚབ་ཏུ་ལ་དེ་ནས་བཤམ་རྒྱུ་གི་དུས་ཚོད་དེ་ལ་ཁ་རེ་གི་སྤྱིར་བཟང་ཉི་མ་བླ་མ་བརྒྱ་གི་སྔ་དྲོ་ལ། དེ་ནས་ཉི་མ་བླ་མ་བརྒྱ་སྔོན་སྲོལ་ལ་དེ་ནས་ཡོན་ཆབ་དེ་ཕར་འདོགས་གི་རེད་མ་གཏོགས། དེ་ནས་དེའི་ཆུ་ཚོད་9་ཕར་རེད་ཚར་ཡོང་ཁ་ལ་དེ་ནས་ཡོན་ཆབ་འདོགས་ཉིན་མ་རེད་ཟེར་ཡ་འདྲ་པོ་དེ་འདྲ་བྱེད་སྲོལ་འདྲ་པོ་དེ་འདྲ་འདུག་ཙི། དེ་ཡིན་ན་ཡང་ད་ང་རང་ཚོ་ཡོན་ཆབ་ཡར་ཕུལ་མགྱོགས་པ་མགྱོགས་པ་མར་འདོགས་ན་ཆོག་རེད། ཕྱི་གི་ལ་ཚུར་འདོགས་བསྡད་བསྡད་ན་ཡང་དེ་ལ་ཁྱད་པར་སྤྲང་མོ་ཅི་ཡོད་མ་རེད། དེ་འདྲའི་བྱས་ནས་དེ་ནས་ཡོན་ཆབ་དེ། དེ་ནས་ཕྱི་གི་ལ་ཚུར་འདོགས། འདོགས་ཁ་ལ་ཡིན་ན་ཡང་ངས་དེ་ལྟར་འདི་ན་ལ་ཁྱེད་རྣམ་པ་ལ་འདི་ཞེས་མི་འདི་ཅི་ལ་ད་འདོགས་ཁ་ལ་ང་རང་ཚོ་ཕུལ་ཁ་ལ་གཡས་ནས་ཚུར་ཕུལ་བསྡད་དེ་ཡོད་རེད། ད་ཕར་འདོགས་འགྲོ་ཡོང་ཁ་ལ་གཡོན་ཕྱོགས་ནས་ཕར་ལ་རིམ་པ་བཞིན་དུ་འདོགས་འགྲོ་རྒྱུ་དང་འགྲིག་གི་རེད། འོ་འདི་འདྲ་བྱས་ནས་ དེ་ནས་ཡོན་ཆབ་ནས་དེ་འདྲའི་བྱས་ནས་མདོག་འགྲོ། དེ་ནས་མདོག་ཚ་ཁ་ལ་ཏིང་ཕོར་དེ་འདི་འདྲ་བྱས་ནས། དེ་ནས་ཆུ་དེ་དེ་འདྲ་བྱས་ནས། དེ་ནས་གཞན་པ་དེ་ཚོ་དེའི་མགོ་ལ་འདི་འདྲ་བྱས་ནས། དེ་ནས་བཞག་ད་ཡག་པོ་ཡོད་རེད། འདི་འདྲ་བྱས་ནས་བཞག་འགྲོ་ཡོང་འདུག་ལ། ད་འདི་བཞག་ད་རླུང་རྒྱུ་ཡོང་འདུག་ལ། ཨ་ནི་ཡོན་ཆབ། དེ་ནས་འདི་ཕུ་སེ་གི་ད་ཆུ་སྣོད་ཆུ་དེ་དང་འཇོག་པ་ཕར་བཀང་འགྲོ་རུ་བྱེད་ར། འདི་འདྲ་བྱས་ནས་དེ་ནས་ཆ་ཆ་བྱས་ནས་བཞག་འོ་འདི་འདྲ་ཟེར་ད་འགྲིག་གི་རེད། འོ་ཡ་ད་ཚང་མ་འདི་འདྲ་ཡིན། དེ་ནས་དེ་རིང་ངས་འདི་ནས་ཡོན་ཆབ་དང་པོ་ཕུལ་ནས་དེའི་རྗེས་དེ་ན་དེ་ནས་ཡོན་ཆབ་མདོག་དེ་ནས་ཏིང་ཕོར་ཚོ་ག་འདྲ་བཤམས་དགོས་པ་དེ་ཚོ་གི་སྐོར་ནས་ཕར་བསྡུས་བསྡུས་ཅིག་བྱས་ནས་ནི་ཁྱེད་རྣམ་པ་ལ་ཕུལ་བསྡད་ཀྱི་ཡིན། 去了部队，啥正有用？